ཟེར་ཞིང་། ཟླ་བ་6་གི་ཞག་ན་360་བགེགས་དང་བར་ཆད་ཐམས་ཅད་ཐུབ་ཀྱི། དགུ་ཐུག་བཏུང་ན་ཕེབས་ཤོག་དེ་དགུ། དགུ་ཐུག་བཏུང་ནི་ཤི་ན་ཤི། དགུ་ཐུག་བཏུང་ནི་ན་ན་ན། དགུ་ཐུག་བཏུང་། ལོ་གསར་རྙིང་པ་ག་རེ་དགོས་འདུག་མ། ད་ང་གར་དུ་མི་འདུག་ཏོ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ད་དེ་རིང་ང་བརྙན་ཐུང་འདི་ལོ་གསར་ར་ཅིག་བརྙན་ཐུང་འདི་འདི་རྗེས་ལ་བླུག་ཡིན་ར། དང་པོ་ངེད་ཀྱི་དགུ་ཐུག་ག་ཅིག་བརྙན་ཐུང་འདི་བཟོས་ཡོད་ནང་མི་ཚང་མ་མཉམ་དུ། ཨ་ནི་ཚང་མ་ལོ་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། ད་ང་ཏིས་ཕྱི་དྲགས་སི་ར་ཡ། ཨ་ནི་ཁ་སང་ནས་ཨེ་ཌིཊ་བྱས་ཉོབ་དེ་ཞོ་དེ་གི་ད་དེ་རིང་བླུག་གི་ཡོད། ཨ་ནི་ཚང་མ་ལོ་བརྙན་ཐུང་སྤྲོ་བོ་བྱས་ནས་གཟིགས་རོགས་གནང་། ཨ་ནི་ཐེངས་མ་དང་པོ་གཟིགས་ཀྱི་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། བརྙན་ཐུང་ལྷོད་ལྷོད་བྱས་ནས་གཟིགས་རོགས་གནང་། རྨོ་མོ། ཨ་རེ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཅིག་29། གླུད་འདི་འདི་རེད། ང་ཚོ་ཐུག་པ་བཏུང་ཚར་ར། ཨ་ནི་དེ་ལ་མེ་སྤར། མཆོད་མེ་སྤར། ཨ་ནི་གཡུག་ག་འགྲོ་ཡ་རེད་ཟེར་ཆོག་རྨོ་མོ། བཀྲ་ཤིས་བདེ་ལེགས་རྨོ་མོ། རྨོ་མོ་ཅུ་རི་རི་རེད་ཆ་ཤི། རྨོ་མོ་རྔན་པ་ཁྱེར་ཡོད་ད་དེ། ཁྱོད་ར་མ་ལ་གཅིག་རྨོ་མོ་ཞིག་གོང་ཆུང་མ་རེད། 350། ད་རྒྱ་རི་ལ་ཁྱེར་ཡར་དེ། ངས་འུ་བཞིན་དེ་ཀ་ལིང་པོང་ནས་ཉོས། སྒོར་མོ་350་རེད་ཤི། དེར་མ་ལ་གཅིག་ལ་ར། དེ་350་རེད་ཤི། ཨ་ནི་སྤོ་བོ་དང་དེ། ཨོ་སྤོ་བོ་དང་ཁོང་ཚང་མ་ལ་མ་ལ་གཅིག་གཅིག་གཅིག་ཁྱེར། སྤོས་དང་ཁ་བཏགས་དང་། སྤོས་དང་ཁ་བཏགས་དང་ཕིང་དང་རུ་མལ་དང་འདྲ་མ་འདྲ་ཁྱེར་ཡོད་ངས། རུ་མལ་ཚང་མ་ད་གང་ཁྱེར། ཁ་ལོ་ཀ་ལིང་པོང་རུ་མལ་ཨེ་འདྲ་ཡག་པོ་ཡོད་ལ་སྤོ་བོ། རུ་མལ་ཁ་ཚིག་ང་ལ་ཨ་ཅི་ཁ་ཚིག་ཨ་ཚ་ཚ་བ་ཚིག་རོ་ཨ་ལ་ན་བ་ཚིག་རོ་ལུས་ཀྱི་ན་ཚ་ཚིག་རོ་སེམས་ཀྱི་སྡུག་བསྔལ་ཚིག་རོ་ལུས་ཀྱི་ཟླ་བ་12་ཞག་མ་360་བགེགས་དང་བར་ཆད་ཐམས་ཅད། བྱང་དྲི་མ་མེད་ཀྱི་ལུང་པ་ལ་རྒྱུག་གི། རྒྱབ་ཏུ་ཕུད་ཀྱི་ལམ་ཐང་ཐང་བྱེད་མཁན། གདོང་ལ་འོང་ནི་ཁ་ཚ་ཚ་བྱེད་མཁན། སྙིང་ཚེར་མ་ལས་བསྐུ་བ། ཁ་ཨ་མ་ལས་བྱམས་པ། ཁ་ཨ་མ་ལས་བྱམས་པ་ཐམས་ཅད་ཁུར་དུ་བཞེས། ཁྲི་རུ་ཁྲི་རུ་བྱང་དྲི་མ་མེད་ཀྱི་ལུང་པ་ལ་ཁུར་མོ་དེ་ཟླ་བ་6་གི་ཞག་མ་360་བགེགས་དང་བར་ཆད་ཐམས་ཅད་ཐུབ་ཀྱི། ཁྱེད་ཀྱི་ཅི། ལོ་སྨོན་ལམ་བཏབ་སྟེ་འགྲོ་བ་འགྲོ་ལོ་གཅིག་ཟླ་བ་12་ཞག་མ་360་བགེགས་བར་ཆད་ཁུར་དུ་ད་ཁོ་མ་ཡིད་ཆེས་དགོས་རེད་དེ། ག་ནས་ག་ནས་རྨོ་མོ། ག་ནས་རྨོ་མོ་ཐོད་པ་ལ་བཞག་ཡོད་མ་རེད། ཐོད་པ་ལ་བཞག་ཡོད་འདུག་མ་རེད་ད། དུག་ལོག་བལྟས་འདུག་ཟེར། ཇབ་ཙེ་ཅིག་བྱས། དུག་ལོག་ནས་ཏིས་མ་བཏོན་འོ་ར། དུག་ལོག་དེ་ཡང་ཆུ་དེ་ང་རང་ལ་བཟོས་ན་སོ་སོས་དུག་ལོག་བྱེད་དགོས། ག་ལེ་ག་ལེ། རྨོ་མོ་ཚང་མ་པིས་ད། ཇེམ་ཙེ་གིས་ལ། ཨ་ནི་ཚེ་རིང་པོ་བྱེད་དང་མོ། ནད་ཡམས་ཕྱིན་ན། དེ་ནི་ཏོག་ཏོག་ཏུ་ཏོག་ཏོག་ག་རེ་ཡོད། དེ་ཏོག་ཀྱང་རེད་བ་ལ། ལྐོག་ཟེར་ན། དེ་ག་གི་རེད། མ་བུ་ལ་སྡོད་རེད། བུ་ལ་སྡོད་རེད། ཆུ་ལ་ཆུ་མོ་ཆུ་ལོག་མ་རེད། ན་ཚ་ཚང་མ་ཕར། འོ་ལ་ཁུ་ཡ་མེད་རེད། ང་ཁྱེད་རང་འབྱོར། ཞི་ནང་ལ་ཁ་ཅོར་རྫུ་མ་སྐོར། ཐུས་ལ་ནི། ཧུ་འགྲོ་ལས་པི་ཝང་རྩ་བ་རེད། ཐུས་ལ་འོར་གི། དེ་ཡོད་དེ། ཟེར་ན་འགྲོ་ན། ཟེར་ན་འགྲོ་ན་བྲེལ་ལ་མ་བྱས་ལོ། ཟེར་ན་འགྲོ་ན་ན་ལི། ཟེར་ན་འགྲོ་ན་ཡ་པ་ལུ་ད། ཨེ་མ་ལུ་ཨེ་འདུག་ཨེ་མ་དོ། ཨེ་མ་ཡིན་གཅིག་མིན་གཅིག་ལུ་དགོས། ག་ཡིན་ཨེ་མ་ཡིན་གཅིག་མིན་གཅིག་ག་ཅིག་ལུ་དགོས་མོ་མོ། ཨེ་མ་ཁ་ཚ་མི་གི་ལྟོ་ཟེར་མི་འདྲ། ཨེ་མ་ཁ་ཚ་མི་གི་ལྟོ། དེ་ཚང་མ་ལ་དོན་དག་རེ་རེ་ཡོད་རེད་མོ་མོ། འདྲེ་འདྲེ་ག་ཅིག་ལུ་དགོས་ནི། ཡང་ན་རྒྱུ་ན་ལ་བི་ད་ཡིན་ད་ཡིན་ད་ང་ཆོས་བ་ནི་མེད་ག་ཅིག་ཀྱེ་མོ་མོ་རོ་སི་ཐང་ཀྱེ་འོ་དུ་ད། ཟེར་ན་འདྲ། མོ་མོ་ཆོས་པ་ནི་མེད་ས་ད་ཚང་མ་ག་བཞིན་གྱི་རེད་ལ་ར་མོ་མོ། ཡི་གེ་མི་ཤེས་མེད་དུ་ང་རྒྱུད་པ་ཡག་པོ་ཡོད་རེད་ད། ལ་ཡ་དེ་ར་རྒྱུད་པ་དེ་རིག་པ་ཞེ་པོ་ཅིག་ཡོད་རེད་ད། དགུ་ཐུག་བཏུང་ན་ཕེབས་ཤོག་དེ་དགུ་ཐུག་ཚ་པོ། མོ་མོ། དགུ་ཐུག་བཏུང་ནི་ན་ན་ན། དགུ་ཐུག་བཏུང་ནི། དགུ་ཐུག་བཏུང་ནི་ཤི་ནང་ཤི། དགུ་ཐུག་བཏུང་ནི་ན་ནང་ན། དགུ་ཐུག་ཐུག་པའི་ཤི་ནི་ཤ་ལ་དེ་རང་དྲོད་པོའི་འགྲངས་ཤ་ལ་ཟེར། ཨོ་དེ་ད་ཤུགས་སྐྱོར་དེ་ད་དགུ་ཐུག་བཏུང་ག་ཕེབས་ཤོག་ཚ་པོ་ཚ་པོ་དེ། ད་འདི་ན་ག་རེ་ག་རེ་རག་གི་འདུག་ངས་ཁྱེད་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ང་ལ་ག་རེ་རག་གི་འདུག་ནང་མི་ལ་ག་རེ་རག་གི་འདུག་རྗེས་མ་འདི་ལ་ལུག་གོ་རེ་ཤེས། ཁ་མེར། དང་ཤོས་འདུག་བོད་ལ་ཡིན་ན། བོད་ལ་ཡིན་ན་ལ་ད་འདི་རྒྱ་གར་ལ་ལུག་གོ་འདི་རྒྱ་གར། པད་མ་ཡ། བྱེ་མ་བླུག་ཡ་མ་དང་ང་ཚོས་ནས་འདུག་སེ་སྐྱོག་ན་འཛུལ་ན་འཛུལ་བར་མེད་ན་མ་རག་པ་རེད། ཉི་མ་ང་ཚོ་ཁྱིམ་ཚང་འདི་གི་ལ་སློབ་གྲྭ་ལ་སྐྱོག་འདུག་སེ་བླུག་ལ་ན་ན་བར་ན་ན། མོ་འདི་ཚོ་ནང་ར། ཨོ། ཡ་ང་ཚོ་ཚང་མ་ཁུག་ཁུག་སྒུག་ལ་ཤོག་གི་རེད། སྐུ་མདུན་ལ་སྒུག་ཚར། རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས་ཀྱིས། དད་པས་ཕུལ་བའི་འགྲོ་བ་འདི་རྣམས་ཀྱི། འབྱོར་ལྡན་ཏིང་འཛིན་ཞལ་ལ་མཆོད་པ། བསམ་པའི་དོན་འགྲུབ་པར་ཤོག་ངས་ཨང་དང་ཆད་དེ་ཚོ་མ་ལབ་ན་འགྲིག་གི་རེད། ཨང་དང་མེད་གི། མོ་ལོ་གསར་རྔན་པ་ག་རེ་དགོས་འདུག་མ། ལོ་གསར་ལ་རྔན་པ་གཅིག་དགོས་བསམ་པ་མོ། ད་ག་མོ་ངས་ཕུ་ན་བྱུང་ད་ག་རེ་དགོས། པད་མ་ངས་ལོ་གསར་ང་ལས་ས་རྔན་པ་ར་མི་མོ། རྔན་པ་ཆེ་ཆེ་རེད་མི་མོ། ཡ་ད་ག་རེ་ལས་འདོད་ད་བ་འཇམ་དཔལ། འདི་ཨ་འཇམ་དཔལ་ཨ་ཅི་རེད་དགུ་ཐུག་ན། རྨོ་མོ་ད་ཁ་ཚུམ་འདི་མ་རེད། འོ་འདི་ད་རྒྱབ་ལོ་རྨོ་མོ་སྐྱེ་གུར་ད་ལོ། ཨ་འཇམ་དཔལ་ག་རེ་འདུག་ད། སི་པན། ཨ་ཅག་རྨོ་མོ། ཨ་འཇམ་དཔལ་སི་པན་ར་ག་རེ་ད་སི་པན་ལ་ན། ཁ་ཚ་བོ། སི་པན་ཁ་ཚ་བོ། ཨ་འཇམ་དཔལ་ཁ་ཚ་བོ་འདོད་ན། ཁ་ཚ་བོ་མི་འདུག་ལ། ད་འདི་ཨ་མ་ཅི་རེད། ཨ་མ་ཨ་འཇམ་དཔལ་ངོ་དུ་ཤོ། ངའི་ངོ་། ད་འདི་ཨ་མ་ཅི་རེད་ད་ལོ། ཨ་འཇམ་དཔལ་ང་རྒྱལ་ད་ཉ། ངའི་ཨ་མ་ཅི་ངོ་། ཉ། འདི་ཨ་མ་ཨ། དམ་ཆོས་ག་རེ། ཆོས་སེམས་དང་ཡོན་ཏན། དམ་ཆོས་པུ་ཏི་གས་ཤི་ད་དམ་ཆོས་པུ་ཏི་ལ་ན་ག་རེ་ཨ་ཅག་མ་ཆོས་པུ་ཏི་བྲིས་འདུག་གས། དམ་ཆོས། དམ་ཆོས་བྲིས་ག་དམ་ཆོས་པུ་ཏི། ཆོས་སེམས་དང་ཡོན་ཏན་ཆེ་བ་ལ་ཤོད། དམ་ཆོས་པུ་ཏི་གས་ཤི་མོ་མོ། ཨོ། ཨ་མ། ལོ་རྒས་ན་མ་བྱུང་བ་རེད། ཨ་མ་དམ་ཆོས་པུ་ཏི་བྱས། ད་ཆོས་དེ་རྣམས། དང་པོ་འདི། ག་ཚོད་ལྟ་བ་ར་ད་དཀོན་མཆོག་གསུམ། ག་རེ་ཁྱེར་ཡོད་ན་དཀོན་མཆོག་གསུམ། ཚྭ་ཁྱེར་ཡོད་ན་ད་སྲིང་བལ་ཁྱེར་ཡོད་ན་བལ་ཁྱེར་ཡོད་ན། དཀར་ཡོལ་ཁྱེར་ཤག་ཆག་ཆོག་ཆོག་རེད་ཤག་ད། ཆག་ཆོག་ཆོག་རེད། ཨ་ལས་ཟས་ལ་དགའ་བ། ཟས་ལ་དགའ་བ་དང་ཡལ་ག་ལ་གཡོ་སྒྱུ་ཆེ་བ་ལ་ཆུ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 ་འདི་ཡོད་མ་རེད་བས། གཞུང་སེམས་ཡོད་ཆེན་པོ་ཆུ་ཆུ་ད་ང་ཚོ་ཆུ་ཆུ་ད་ཡོད་གཞུང་སེམས་ཆེན་པོ་ང་ཧ་གོ་ཡོད། ཉི་མ་རེད་ཤག་ཉི་མ། རྨོ་མོ་ཉི་མ་རེད་ཤག་གཟི་བརྗིད་ཆེ། གཟི་བརྗིད་དང་ལྡན་པ། འོ་འདི་ལ་ས་ལོ་རྟག་པ་ཡོད། རྨོ་མོ་ལོ་རྟག་པ་མ་ཤི་ན་ག་དུས་ལས་ནས་རྒན་གོག་ཆགས་ཡ་ཅི་མི་འདུག་རྨོ་མོ་འོ་འདི་ལ་བར་དེ་གཟི་བརྗིད་ཆེ་བ། ད་རྨོ་ཐུག་པ་གང་བླུག་ཐུག་པ་མགོ་ནས་བླུག་ཐུག་པ་མགོ་ནས་བླུག་རྨོ། ཨ་རི་རྡ་རམ་ས་ལའི་རྫོགས་ཐམ་ད་ཁ་ལག་མང་ང་ཚེ་རིང་ཟས། ཚེ་རིང་། འདི་ན་བླུག་ཚེ་རིང་གོ། ཚེ་རིང་འདི་ན་བླུག་ཡོད་ལས་ཏེ། ཚེ་རིང་འདི་ན་མ་ཡང་ཕི་ན་བླུག་ད་ཐང་གི་ཕོ་ར་བླུག་ཤོག་གོ། ཕོ་ར་ཆུང་ཆུང་། འདི་ན་བླུག་འདི་ན་བླུག་ཨ་ཚེ་རིང་ང་ཅི་རེད། ཨ་ཚེ་རིང་གཞིས་ཆགས་ལ་ད་ཡོད་མ་རེད། ཡིན་ནའི་ང་ཚོ་ལམ་དང་ལུགས་སྲོལ་གྱི་ཨ་ནི་ལོ་རྟག་པ་ཁ་ཆེ་བོ་རེད། ཨོ་ཚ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 ོ་རེད། བཙོང་རོགས་འདུག་གི། བཙོང་རེད། བཙོང་རེད་བཙོང་། ཨ་ཚེ་རིང་ཨ་ཚེ་རིང་ཁྱོད་ལྟ་ཡོད་ན་བཙོང་རེད་ཤག་ད་ང་གར་དུ་མི་འདུག་ཏོ། ཟ་མ་རེད། ཟ་རུ་བལ། བལ། སེམས་པ་བཟང་པོ། ཅི་ནམ་དེ་སེམས་པ་རེད་ཤག་ཞེས་པ་འདི་ཉི་མ། བལ་ལ་ན་ག་རེ་མོ། སེམས་པ་བཟང་པོ། ཨོ་བལ། བལ་ལ་ན་སེམས་པ་ངང་རྒྱུད་བལ། ད་ཅོག་ཙེ་ག་རེ་འདུག་ལྟ་ཡ་རེད། ང་ཚོ་ག་རེ་འདུག་དེ་ལྟ་ལ། མར་ར་འདུག་མར་མར་མར། ང་ཆོག་ར་ང་ང་དོན་ཆོག་ར། པད་མ་ཡ་བི་རུ་སུ་གིན། ཨ་མ་དེ་ཆུ་ཡ་མ། ལས་ཐོག་ཅིག་ལས་ཐོག་ཅིག་པོ་ལས་ཐོག་ཙམ་པ། ལས་ཐོག་ཅིག་དེ་རྐང་པ་ལ་གོན་གྱི་རེད་མི། ད་འདི་ང་ཚོ་གཞིས་ཆགས་ཀྱི་མེ་ལ་རེད། མེ་ལ་འགོ་དེ་ནས་བཙུགས་དགོས་རེད། མ་ཧཱ་ཤི་བ་ར་ཏྲི་ཡ་གྱི་མེ་ལ་ཨ་འདི་འཚང་ཁ་ཡོད་རེད། ནང་ལོགས་ལ་ཉི་མ་གསུམ་ཞིག་དེ་རེད། ད་ཉི་མ་གཉིས་པ་ཟེར། ང་ཚོ་ད་རིང་ཉི་མ་གསུམ་པ་རེད་ལ་སོང་། དེ་ཐ་ལ་གད་སྙིགས་ཞུ་ཡོད་རེད་ད། ག་འོང་འདྲ་མ་འདྲ་ལས་དགོས་རེད། རྒྱ་གར་ཆོས་བྱེད་ག་འགྲོ་རེད་ད་ཡ། ཨ་ནི་ཞོར་སྟོད་ལ་མེ་ལ་འཚོ་ཡ་ཆོ། ད་དེ། ན་ཏྲེ། གོ་ཤིང་ཁུ་བ། ད་ང་ཚོ་འགྲོ་དེ། དེ་ནས་ཡ་གནས་མཇལ་ག་འགྲོ་གི་རེད། རྒྱ་གར་འདི་ཚོ། 12 ནམ་བར་ལ་སོ་ཨ་མ་ཤི་ན། 12 ནམ་བར་ས་དཀོན་མཆོག་གསུམ། ཐ་ལིང་ཐ་ལིང་། ཨ་ཅག་འདི་ཚོ་ག་རེ་བྱེད། བང་ག་ལི་ར། བང་ག་ལི་སི་ཝིཊ། དེ་བཙོང་ངེ། དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བརྙན་ཐུང་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མགྱོགས་པོ་མཇལ་ཡོང་། བའི། སེམས་ཅན་གནང་གོ།